བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཐེངས་32པ་ཆགས་འགྲོ་འདུག་སྤྱིར་བཏང་ད་ང་འདི་གསར་པ་གསར་རྐྱང་རང་རེད། བྱེད་དུ་ཁ་སང་ཚེས་8ཉིན་མོ་དེ་ལ་ཡ་ཕེབས་འབྱོར་གནང་། ཨ་ནི་ཚེས་8ནས་བྱས་ནས་ཁ་སང་ཚེས་10ཉིན་མོ་དེ་ལ་ང་ཞོགས་ཀའི་མཛད་སྒོ་བྱས་བྱས་ནས་ཉིན་མོ་ཕྱེད་ཀ་ཅིག་ཚོགས་གནང་ཡོད་མ་རེད། སྤྱིར་ད་དེ་རིང་བྱས་ཨ་ནི་སང་ཉིན་བར་དུ་རེད། ད་འདི་ནང་ལ་ཡ། བརྗོད་གཞི་དམིགས་བསལ་ང་ཚོ་གཅིག་གི་མ་འདྲ་དེ་ནི་གལ་ཡོད་མ་རེད། ཆ་ཅན་ད་ང་ཚོ་བོད་རྒྱ་ཞི་མོལ་གྱི་ལས་དོན་དང་འབྲེལ་བའི་ཐོག་ལ་ཡ་དེ་ནམ་རྒྱུན་ང་ཚོ་གོ་བསྡུར་གནང་བསྡད་ཞོར་པ་དེ་རྗེས་དེ་རེད། ད་ནི་ལྷག་པར་ད་དེ་དེང་དུས་ཨ་ནི་ད་རྒྱ་ནག་ནང་གི་གནས་ཚུལ་རེད། ཨ་ནི་ཡང་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བའི་ཐོག་ལ་ད་གནས་ཚུལ་མང་པོ་མང་དག་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ད་ག་ནང་བཞིན་ད་ཡུ་གུར་ནང་གི་གནས་ཚུལ་ཡང་བོད་དང་འབྲེལ་བ་དང་བོད་དང་རྒྱ་ནག་འབྲེལ་བ་ཡོད་འབྲེལ་བ་ཆགས་བསྡད་པ་དང་ད་ག་ནང་ཐའེ་ཝན་ཧོང་ཀོང་ད་འདི་འདྲའི་གི་རྒྱལ་སྤྱིའི་ནང་ལ་ད། རྒྱ་ནག་དང་བོད་ད་ང་ཚོ་ཡོད་རེད་པ། དེ་གནས་ཚུལ་མང་པོ་བྱུང་གི་དེ་ཚོའི་ཐོག་ལ་ཡང་ནི་ང་ཚོའི་གི་ད་དགོངས་པ་བཞེས་ཕྱོགས་དང་ཡང་ཅིག་བསམ་བློ་གཏོང་ཕྱོགས་དང་དེ་གས་དེ་རེད་པ། ད་དེ་འདྲའི་ཐོག་ལ་ཡང་བཀའ་བསྡུར་གནང་ཡ་དེ་འདྲ་ཙམ་ཅིག་རེད་མ་གཏོགས་ཀྱི་དམིགས་བསལ་དེ་རིང་ཡང་ཆེད་དུ་མངགས་ཕྱིན་གྲོས་གཞི་དམིགས་བསལ་བ་ཅན་དེ་འདྲ་ཅིག་དམིགས་བསལ་གལ་མ་རེད། ཆ་ཅན་ང་ཚོས་ཅིག་གོ་བསྡུར་གནང་བསྡད་ཞོར་བ་ད་ག་རང་རེད་ཞུ་ཡ་ཡིན། ང་ཚོ་ཚོགས་མི་17ཅིག་གི་ཆ་ཅན་ང་ཚོ་འདི་བྱས་རེད་པ། 17ནང་ད་ལྟ་ཕེབས་ཐུབ་པ་དེ་ལ་ཡ་11ཞིག་ཕེབས་ཐུབ་ཡོད་རེད་པ། ཨ་ནི་ང་ཚོ་དམིགས་བསལ་གྱི་ད་ང་ཚོ་འདི་མགྲོན་འབོད་ཞུ་ནས་དམིགས་བསལ་གྱི་ང་ཚོ་ཚོགས་མི་མི་གསུམ་ཞིག་ཡོད་རེད། གསུམ་ནང་ནས་གཉིས་ད་ལྟ་ཆིབས་གནང་ཐུབ་ཡོད་མ་རེད། ཕྱིན་ད་ཕལ་ཆེར་མི་13 13 11 12ཆགས་འགྲོ་འདུག་དེ་རེད། ཁོང་ལ་ད་ལྟ་སྐུ་ཚབ་གསར་པ་བསྐོ་བཞག་གི་ཐད་ནས། འདི་ད་ལྟ་གལ་ཡོད་མ་རེད། གལ་ཁུལ་ཡོད་མ་རེད། དེ་འདྲ་གལ་ཡོད་མ་རེད།